ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་2022གི་སྤྱི་ཟླ་6པ་གི་ཚེས་པ་16གི་ཨ་ནི་ཐར་སི་ཌེ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ད་ལྟ་དེ་རིང་ངའི་བོད་དང་ཞི་བའི་གོམ་བགྲོད་ཚར་ཉི་མ་དྲུག་པ་མ་བོ་རེད། དེ་བྱེད་དུས་ཙམ་པ་ལ་ད་ཁྲོ་རོན་ཁྲོ་ནས་ལ་སི་ས་ཊར་ཌེ་ནས་ཡང་ར་དེ་བྱེད་དུས་ད་རེས་ཉི་མ་དྲུག་པ་རེད། ད་དེ་རིང་ས་ཆ་འདི་གང་སླེབས་དུས་ལ་ན་ཨ་ནི་འདི་ཨོན་ཊེ་རི་ཡོ་གི་ནང་ལོགས་ཀྱི་ད་ལྟ་དེ་ཊུའིཌ་ཟེར་གྱི་དེ་སླེབས་བསྡད་ཡོད། དེ་བྱེད་དུས་ཙམ་པ་ད་ནི་ཞོགས་ཀ་ཆུ་ཚོད་7པ་ནས་པེ་ཝལ་ནས་ད་ལྟ་འདི་ཊུའིཌ་ཟེར་གྱི་ཡོད་དེ་ལ་སླེབས་བསྡད་ཡོད། དེ་བྱེད་དུས་ཙམ་པ་ལ་ད་དོ་ནུབ་འདི་ལ་ས་ཆ་ཐག་རིང་འདི་ནས་ད་རུང་དུ་མཚམས་འཇོག་བྱ་ཡ་རེད། འདི་ལ་བསྡད་ཡ་རེད། དེ་བྱེད་དུས་ཙམ་པ་ལ་ནི་སང་ཉིན་འདི་ནས་ཡར་ད་ནི་ནས་ཡར་འགྲོ་དགོས་རེད། དེ་བྱེད་དུས་ཙམ་པ་ལ་ད་སང་ཉིན་ནས་ཉི་མ་ཕལ་ཆེར་བཞི་ལྔ་ཞིག་གི་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ་འགྲོ་དགོས་རེད། དེ་བྱེད་དུས་ད་སང་ཉིན་ནས་ད་ཉེན་ཁ་ཆེན་པོ་འགྲོ་ད་འོ་སི་དཀའ་ལས་རྒྱག་དགོས་རེད། ད་ནག་ད་གི་ད་ཡར་མར་དཔེ་དེ་ཅ་སུ་མོ་འགྲོ་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེ་རིང་ཡིན་ན་ཉི་མ་དཔེ་མི་སྲིད་ཚ་བོ་འདུག་ཞོགས་ཀ་ནས་ཉི་མ་ཉིན་གུང་ཆུ་ཚོད་12དང་པོ་གཉིས་པ་ལ་ཉི་མ་དཔེ་མི་སྲིད་ཚ་བོ་འདུག་ཨ་ནི་འགྲོ་ཡ་ལ་ཡིན་ན་དེ་དཀའ་ལས་འདུག་ད་ནང་བཞིན་གི་ཡང་ཆུ་ཚོད་3དང་གཅིག་ལ་ཡང་ཆར་པ་གཏོང་གི་འདུག་ཆར་པ་ཤུགས་ཆེན་པོ་ཞིག་ཏུ་བཏང་སོང་། དེ་བྱེད་ཙམ་པ་ལ་ནི་ཡིན་ན་ཡང་ད་དེ་རིང་ལམ་ཁ་ལ་མི་སྣ་མང་པོ་ལ་ཐུག་སོང་། ཉེན་རྟོག་པ་ཐུག་གི་འདུག་ཨ་ནི་ད་ག་ནང་བཞིན་གི་འདི་གི་ལོ་ཀལ་གི་མི་དེ་ཚོ་མང་པོ་ལ་ཐུག་གི་འདུག་ར། ཁ་ཤས་ཀྱིས་ཞོགས་ཀ་ཁྱོད་རང་གཉིས་ཀྱིས་མཐོང་སོང་ལབ་གི་འདུག་ཨ་ནི་ཨི་བུ་ནི་ད་ག་རང་ནང་འགྲོ་དུས་ཙམ་པ་ལ་ལམ་ཁ་ལ་ཁོ་རང་ཚོ་གིས་ར་ང་ཚོ་ལ་ཨ་ནི་ཅིག་རྒྱབ་སྐྱོར་བྱ་ཡ་རེད། ད་ག་ནང་བཞིན་ཁྱོད་རང་གཉིས་ག་རེ་གི་ཆེད་དུ་རི་པི་རི་ཛེན་ཊི་བྱེད་གི་ཡོད་ལབ་གི་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་བོ་ཤོར་དེ་ཚོ་ད་ལག་པ་ལ་ང་ཚོ་ཡིག་ཆ་ཡོད་རེད། བོད་གི་ནང་གི་དངོས་ཡོད་གནས་ཚུལ་གི་ཡིག་ཆ་ཚང་མ་ཨ་ནི་ཁྱིམ་ཚང་དང་ཁྱིམ་ཚང་རེ་རེ་ལ་དེ་འདྲ་བཅོམ་གི་ཡོད་རེད། ལམ་ཁ་ལ་མོ་ཊ་དེ་འདྲ་བཀག་ནས་ཨ་ནི་ཁོ་རང་ཚོ་ཡིན་ན་ཨ་ནི་ད་ང་ཚོ་ལ་སྐད་ཆ་འདྲི་གི་འདུག་ཁྱོད་རང་གཉིས་ཀྱིས་སྐུ་ཚབ་ག་རེ་བྱེད་གི་ཡོད། ད་ནང་བཞིན་གི་ང་ཚོ་གི་བོད་རྒྱལ་ཁབ་ཆེན་པོ་གི་ད་ཊི་བེ་ཊན་ཕ་ལེག་དེ་ག་རེ་རེད། ག་རེ་བྱས་ཏེ་རི་པི་རི་ཛེན་ཊི་བྱེད་དགོས་རེད། འདྲ་སྐད་ཆ་མང་པོ་འདྲི་གི་འདུག་དེ་བྱེད་དུས་ཙམ་པ་ལ་གོ་རྟོགས་དཔེ་མི་སྲིད་ཡག་པོ། ས་ཆ་ཁུག་ཀྱོག་དེ་འདྲ་ལ་དཔེ་མི་སྲིད་གོ་རྟོགས་ཡག་པོ་སྤེལ་ཡ་རག་གི་འདུག་ད་ག་ནང་བཞིན་གི་མདང་དགོང་དག་ཨ་ནི་ང་ཚོ་བལ་བོད་གི་ཨ་ནི་ང་ཚོ་གི་ཨ་ཅག་བསྟན་འཛིན་སྒྲོལ་མ་ལགས་ཀྱི་ད་མོ་རང་གི་བཟའ་ཟླ་ཁྱོ་ག་ད་ལྟ་དེ་བློ་བཟང་རེད། ཁོ་རང་ཚོ་ནང་མདང་དགོང་དག་ཨ་ནི་བསྡད་སའི་ད་བོད་པ་དེ་ལ་མང་པོ་ཡོད་རེད། དེ་བྱེད་དུས་ཙམ་པ་ལ་མདང་ཁོ་རང་ཚོ་ནང་དེ་ཨ་ནི་རོགས་པ་དཔེ་མི་སྲིད་བརྒྱབ་སོང་། ཐུགས་རྗེ་ཆེ། ཨ་ནི་ད་ལྟ་ཡིན་ན་ང་ཚོ་ད་ལྟ་འདི་ལ་མཚམས་འཇོག་དུས་ཙམ་པ་ལ་ད་དངོས་གནས་བྱས་ན་འདི་ལ་བསྡད་དགོས་རེད། ཡིན་ན་ཡང་དེ་ནང་དེ་ནས་དེ་ཐག་ཉེ་བོ་འདུག་དེ་བྱེད་དུས་ཁོང་རང་ཚོའི་ནང་དེ་ནང་དགོང་དག་ཨ་ནི་ད་ཁོ་རང་ཚོའི་ནང་དེ་ལབ་དགོས་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་ད་ལྟ་ང་གཉིས་རོགས་པ་ཨ་ནི་ད་ནི་དེ་ད་ལྟ་གི་ཨ་ནི་དེ་ཁོ་ད་ལྟ་གི་དབང་རྒྱལ་ལགས་ཁོ་རང་གཉིས་ད་ཕིག་ཨབ་བྱས་སླེབས་སོང་ར། དེ་བྱེད་དུས་ཙམ་པ་ལ་ད་ཆུ་ཚོད་7པ་ནས་ད་ལྟ་འདི་ལ་ཆུ་ཚོད་7དང་ཕྱེད་ཀ་ལ་ང་མཚམས་བཞག་རེད། དེ་རིང་ཡིན་ན་ཆུ་ཚོད་ད་12དང་གཅིག་ལ་ང་གཉིས་ད་རྗེས་ནས་ད་ཉི་མ་གང་ཙམ་ལ་རྐང་པ་རྒྱབ་འགྲོ་བསྡད་ཡོད་རེད། ཨ་ནི་ཉིན་གུང་ཡིན་ན་ཡང་ང་གཉིས་ཁ་ལག་དེ་ཨ་ནི་བལ་བོད་ཀྱི་ཨ་ཅག་བསྟན་འཛིན་སྒྲོལ་མ་ལགས་ཀྱིས་ཨ་ནི་ད་རྗེས་ཉིན་གུང་ཁ་ལག་སྤྲད་སོང་། སྙིང་ཐག་པ་ཐུགས་རྗེ་ཆེ། ཆུ་ཚོད་གཏོང་བ་དེ་ལ་དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་བྱེད་དུས་ཙམ་པ་ལ་ང་གཉིས་ཡིན་ན་ཅིག་དམིགས་ཡུལ་ཆེན་པོ་ཅིག་ཁུར་ནས་སླེབས་རེད། ཨ་ནི་གོ་རྟོགས་ཡིན་ན་དཔེ་མི་སྲིད་ལམ་ཁ་ལ་དཔེ་ཡ་མང་པོ་རག་གི་འདུག་དེ་ཁྱེད་རང་ཚོ་གིས་ད་ངའི་ངོ་དེབ་ཀྱི་ནང་མང་པོ་བླུགས་བཞག་ཡོད་རེད། དེ་བྱེད་དུས་ཁྱེད་རང་ཚོ་གིས་ད་རེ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 ་ག་རེ་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་མིན་དེ་ཚང་མ་ཁྱེད་རང་ཚོ་མཁྱེན་ས་རེད། ས་ཆ་ཁུག་ཀྱོག་ཁུག་ལོག་ལ་འགྲོ་ནས་ཨ་ནི་ང་ཚོ་གི་བོད་ཀྱི་ནང་ལ་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་ཚང་མ་ད་ཧ་མ་གོ་ན་དེ་ཚོ་ལ་ཧ་གོ་ཡ་ཆེད་དུ་གོ་རྟོགས་སྤེལ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་བོད་ཀྱི་གནས་སྟངས་ཧ་མ་གོ་ནས་དཔེ་མི་སྲིད་མང་པོ་འདུག་ར། འོ་འདི་འདྲ་ཅིག་ཡིན་ན་ནི་ཁྱོད་རང་ཚོ་ཡིན་ན་མུ་མཐུད་དེ་ནས་རྒྱབ་སྐྱོར་བྱ་རོགས་གནང་། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་ཁྱིམ་ཚང་གཅིག་གི་ནང་གཅིག་རྒྱལ་ཁབ་གཅིག་རེད། མ་ཡོང་བ་གི་དམིགས་ཡུལ་གཅིག་རེད། ཨ་ནི་ང་ཚོའི་སྐྱེ་བ་འདི་ཞིག་གི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གཅིག་རེད། དེ་བྱེད་དུས་ཙམ་པ་ང་ཚོ་རྒྱལ་བ་རིན་པོ་ཆེ་བརྩིས་པའི་ཨ་ནི་ང་ཚོ་འདི་གི་བོད་དར་འདི་གི་འོག་ལ་ང་ཚོ་མི་རིགས་གཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཁྱོད་རང་ཚོ་གི་རྒྱབ་སྐྱོར་བྱ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད། ད་ལྟ་ཡིན་ན་འདི་ནས་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ་ད་ལྟ་ཡིན་ན་ཉི་མ་ལྔ་ཉུང་མཐའ་ལ་འགྲོ་དགོས་ཀྱི་ཡོད་རེད། ད་འདི་ནས་ཡར་འགྲོ་ན་དཔེ་ཉེན་ཁ་ཆེན་པོ་ཡོད་རེད། དོམ་ཡོད་ས་དེ་འདྲ་མང་པོ་ཐུག་གི་རེད། སྦྲུལ་ཡོད་ས་ཡོད་རེད། དེ་ནས་ད་འདི་ནས་ཡར་འགྲོ་ན་ད་ཉི་མ་ལྔ་ཙམ་དཔེ་དེ་ཊེན་ཊི་རང་གི་ནང་ཉལ་དགོས་ཡ་རེད། ད་བོད་པ་དེ་འདྲ་ཅིག་ཐུག་གི་མ་རེད། ད་དེ་རིང་ང་ཊོ་རོན་ཊོ་གི་ཨོ་ཊ་ཝ་གི་ཨ་ནི་ང་ཚོའི་སྔོན་མ་གི་ཚོགས་གཙོ་བློ་བཟང་ཚེ་དབང་ལགས་ཁོ་རང་དེ་རིང་ང་གཉིས་ཐུག་གི་སླེབས་སོང་། དེ་བྱེད་དུས་ཙམ་པ་ལ་ཁོ་རང་ཡིན་ན་ད་དོ་ནུབ་དགོང་དག་ཕར་སོང་། སང་ཉིན་ནས་དེ་ནས་ཨོ་ཊ་ཝ་ནས་བོད་པ་དེ་འདྲ་ཁོ་རང་གི་ད་ཚོགས་གཙོ་ལ་ལབ་གི་ཡིན་ཟེར། ཨ་ནི་སང་ཉིན་ནས་ཨོ་ཊ་ཝ་གི་བདག་པོ་རྒྱག་གི་རེད། སང་ཉིན་ནས་ཉི་མ་ལྔ་ཙམ་ལ་ཨ་ནི་ཁ་ལག་དེ་འདྲ་ང་གཉིས་སྤྲད་ཡ་དེ་འདྲ། ཨ་ནི་ང་གཉིས་གི་ཊེན་ཊི་དང་ལོ་གེ་ཇི་དཔེ་ཅ་ལག་མང་པོ་ཡོད་རེད། དེ་ཚོ་ཚང་མ་ཁུར་ནས་ད་ཁོང་ཚོ་རོགས་པ་རྒྱག་གི་རེད། དེ་མ་བྱས་ན་དེ་སང་ཉིན་ནས་དེ་ནས་མར་ཡར་འགྲོ་དུས་ཙམ་པ་ལ་ཨ་ནི་དེ་དཀའ་ལས་ཁག་གི་རེད། དཔེ་མི་སྲིད་ལམ་ཁ་ལ་ཨ་ནི་ཀོ་ཧྥི་དང་ཨ་ནི་ཅིག་འཐུང་ཡ་དེ་འདྲ་ཉོ་ཡ་རག་ཡ་དཔེ་མི་སྲིད་དཀོན་པོ་ཡོད་རེད། དེ་ནས་ཡར་འགྲོ་ན་ཉི་མ་ཁ་ཤས་ལ། དེ་བྱེད་དུས་ཙམ་པ་ལ་ སང་ཉིན་བདུན་ཕྲག་གཅིག་ཡིན། དེ་རྒྱུ་དེ་ཙམ་པ་རྒྱབ་སྐྱོར་མུ་མཐུད་ནས་བྱ་རོགས་གནང་། ང་ཧྥེ་སི་བུག་ལ་ངོ་དེབ་དེ་ལ་ཨ་ནི་དངོས་གནས་གི་ཤེ་རི་མང་པོ་བྱ་རོགས་གནང་། ཡ་མ་རེད་འཇིགས་སྐུལ་མང་པོ་བྱ་རོགས་གནང་། ཨ་ནི་ཁྱོད་རང་ཚོ་གི་ཨ་ནི་རྒྱབ་སྐྱོར་མུ་མཐུད་དུ་ནས་བྱ་ཡ་གི་རེ་བ་ཡོད། ང་ཉ་ཡིན་ན་ད་ཨོ་ཊ་ཝ་ལ་ཉི་མ་ལྔ་རེད། དེ་ནས་ཚུར་སླེབས་དུས་ད་ལྟ་ཉི་མ་མང་པོ་ལ་འགྲོ་དགོས་གི་རེད། དཀའ་ལས་མང་པོ་རྒྱག་དགོས་གི་ཡོད་རེད། གདོང་ལེན་བྱེད་དགོས་ས་དཔེ་མི་སྲིད་མང་པོ་ཡོད་རེད། ཆར་པ་དང་ཉི་མ་ཚ་བོ། ད་ཉི་མ་རེ་རེ་ལ་ཆུ་ཚོད་12 13། ཉི་མ་རེ་རེ་ལ་ཀི་ལོ་མི་ཊར་ཉུང་མཐའ་ལ་40 དང་40ནང་སྒང་ལ་བརྒལ་གི་ཡོད་རེད། འོ་དེ་འདྲ་ཅིག་ཡིན། ད་ཨ་ནི་ཚང་མ་རྒྱབ་སྐྱོར་བྱ་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བོད་རྒྱལ་ལོ། མ་སེ་ཡ། ལ་སེ་ལ་ཀི་ངོ་ཛི་དེ། མ་སེ་སེ་ཐོ་ཡ་ལ་མེ་ལ་ཧ་གོ་མ་སེ་ད།